ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་འདི་ནས་མར་སྤྱོད་འཇུག་བསྔོ་བའི་ལེའུ་འདི་ཏོག་ཙམ་མར་ཞུ་ཐུབ་ཡ་གི་འབད་བརྩོན་བྱ་ཡ་ཡིན། ད་ང་ཚོ་ཁ་སང་མཚམས་འདི་དེ་ལ་སླེབས་བསྡད་ཡོད། བདག་གི་བསོད་ནམས། ཨོ་ཡ། བདག་གི་བསོད་ནམས་འདི་ཡིས་ནི། སེམས་ཅན་ཐམས་ཅད་མ་ལུས་པ། སྡིག་པ་ཐམས་ཅད་སྤངས་ནས་ནི། རྟག་ཏུ་དགེ་བ་བྱེད་པར་ཤོག་ཟེར། ད་འདི་ཚར་བ་བྱས། ད་འདི་ནས་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཅེས་གསུངས་པ། ད་སེམས་ཅན་འདི་གའི་དེ་དགེ་བའི་བྱ་བ་ལ་འཇུག་པ་དང་། ཨ་ནི་སྡིག་པའི་ལས་ལ་ཡང་མ་འཇུག་ཡ་གི་བསྔོ་བ་དེ་གནང་ཚར་བའི་རྗེས་ལ་ཡ། ཨ་ནི་སེམས་ཅན་དེ་དག་ཨ་ནི་དགེ་བའི་ལས་ལ་འཇུག་པ་མ་ཟད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་དག་དུས་ནམ་ཡང་ཁ་མ་བྲལ་བ་བྱུང་བར་ཤོག་ཟེར། ད་འདི་སྨོན་ལམ་འདི་བསྐྱོན་པ་ཡིན། བྱང་ཆུབ་སེམས་དང་མི་འབྲལ་ཞིང་ཟེར་དོན་དག་འདི་བྱས། བྱང་ཆུབ་སྤྱོད་ལ་གཞོལ་བ་གསུངས་འདུག་བྱང་ཆུབ་ཡང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་ཁ་མ་བྲལ་བ་མ་ཟད། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་ཡང་གཞོལ་བ། གཞོལ་བ་ཟེར་ན་ཉམས་ལེན་ལ་ཡང་འཇུག་པ། འོ་ད་དེ་འདྲས་ཅིག་བྱུང་བར་ཤོག་ཅེས་ནས་སྨོན་ལམ་བསྐྱོན་པ། ད་བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། བྱང་ཆུབ་སེམས་དཔའི་གི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སོགས་པ་གི་ད་བྱང་ཆུབ་ཀྱི་སེམས་ཀྱི་ད་སྨོན་སེམས་ཀྱི་བསླབ་བྱ་དང་འཇུག་སེམས་ཀྱི་བསླབ་བྱ་ལ་སོགས་པ་མང་པོ་ཡོད་རེད་བ། འོ་ད་འདི་གའི་འདི་ལ་ཡང་འཇུག་ཐུབ་པ་བྱུང་བར་ཤོག་ཅེས་གསུངས་པ་རེད། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཅེས་གསུངས། འོ་ཡ། ཨ་ནི་སེམས་ཅན་དེ་དག་ག་དུས་ཡིན་ན་ཡང་སངས་རྒྱས་རྣམས་ཀྱི་ཨ་ནི་སློབ་མ་ལ་ཡང་འགྱུར་ཞིང་། ཨ་ནི་སངས་རྒྱས་རྣམས་ཀྱིས་ཡོངས་སུ་བཟུང་བའི་གི་ད་སློབ་མ་ལ་ཡང་འགྱུར་ཐུབ་པ་བྱུང་བ་དང་། ཨ་ནི་བདུད་ཀྱི་ལས་རྣམས་སྤང་བར་ཤོག་ཟེར་ཏེ། བདུད་ཀྱི་ལས་ཟེར་ཏེ་གཞན་སེམས་ཅན་ལ་གནོད་ཡ་ལ་སོགས་པའི་གི་ལས། ལྷག་པར་དུ་རང་གཅེས་འཛིན་གྱི་ཨ་ནི་གཞན་དབང་དུ་འགྲོ་ནས་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་བ། ད་འདི་གའི་འདི་སྤང་ཐུབ་པ་བྱུང་བར་ཤོག་ཅེས་གསུངས་པ་རེད། སངས་རྒྱས་རྣམས་ཀྱིས་ཡོངས་བཟུང་ཞིང་། བདུད་ཀྱི་ལས་རྣམས་སྤང་བར་ཤོག་ཅེས་དོན་དག་འདྲ་བོ་འདི་བྱས། འོ་ད་འདི་འདྲ། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་ཅེས་གསུངས་པ་རེད། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། འཆི་བའི་སྒྲ་ཡང་གྲག་མ་གྱུར་ཞེས་གསུངས་པ་རེད། ད་སེམས་ཅན་དེ་དག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་ཐུབ་ཡ་མ་ཟད། ཨ་ནི་ཚེ་རིང་པོ་ལ་ཡ་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཚེ་རིང་པོ་ལ་བཞུགས་ན་ཡག་གི་ཡོད་པ་ཡིན་ཙང་། ད་ཚེ་རིང་པོ་ལ་ཡ་སྡོད་ཐུབ་ཡ་གི་ཆེད་དུ་སྨོན་ལམ་བསྐྱོན་པ་རེད། སེམས་ཅན་དེ་དག་ཐམས་ཅད་ནི། ཚེ་ཡང་དཔག་མེད་རིང་བར་ཤོག་ད་ཚེ་འདི་དུས་ཀྱི་ཆ་ནས་དུས་དཔག་ཏུ་མེད་པ་ལ་ཡ་གནས་ཐུབ་པ་བྱུང་བར་ཤོག་ཡང་ཚེ་རིང་པོ་བསྡད་ནས་ལུས་ལ་ཡ་ན་ཚ་མང་པོ་དང་ཅིག་ག་དེ་ཅིག་མ་བདེ་བ་འདྲ་བོ་ཅིག་དང་སེམས་མ་སྐྱིད་པ་འདྲ་བོ་ཆགས་ན་འགྲིག་གི་མ་རེད་བ། ལུས་སེམས་གཉིས་ཀ་ལ་བདེ་བོ་ཅིག་དགོས་ཀྱི་ཡོད་ཙང་། རྟག་ཏུ་བདེ་བར་འཚོ་འགྱུར་ཞིང་། འཆི་བའི་སྒྲ་ཡང་གྲག་མ་གྱུར་ཟེར། དུས་རྟག་ཏུ་ལུས་དང་སེམས་གཉིས་ཀ་བདེ་བ་ལ་ཡང་འཚོ་བ་མ་ཟད། ཨ་ནི་ཤི་ཡ་ལ་ཡ་གི་ཤི་བའི་སྒྲ་ཙམ་ཡང་མ་གྲགས་པ་དེ་འདྲ་བྱུང་བར་ཤོག་ཅེས་གསུངས་པ་རེད། འོ་ད་འདིར་དཔག་བསམ་ཤིང་གི་སྐྱེད་མོས། ད་ཤི་ཡ་སྒྲ་ཙམ་ཡང་མ་གྲགས་པ་ལབ་དུས་སྤྱིར་བཏང་ནས་ཤི་རྒྱུ་མེད་པ་ད་གསུང་གི་ཡོད་མ་རེད་དེ། ད་ཚེ་རིང་པོ་བསྡད་ཐུབ་ཡ་ལ་གསུང་གི་ཡོད་པ་འདྲ། ཚེ་རིང་པོ་ཅིག་བསྡད་ནས་ཤི་ཡ་ཟེར་དེ་མིང་ཙམ་ཡང་མ་གོ་ཡ་དེ་འདྲ་བྱུང་བར་ཤོག་ཟེར་གསུང་གི་ཡོད་པ་འདྲ། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་རྣམས་སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཟེར། ད་ང་རང་ཚོ་སེམས་ཅན་དེ་དག་ཨ་ནི་ཅིག་ག་ར་ཚེ་རིང་པོ་བསྡད་པ་མ་ཟད། ཨ་ནི་སེམས་ཅན་དེ་དག་ལྷ་ཡི་ཡུལ་ཨ་ནི་དཔག་བསམ་གྱི་ཤིང་ཡོད་ས་འདྲ་བོ་དེ་འདྲ་དང་དེ་འདྲ་ལ་ཡང་སྐྱེས་བྱས། ཤིང་གི་སྡོང་པོ་དཔག་བསམ་གྱི་ཤིང་གི་སྡོང་པོ་གི་ཡལ་ག་དང་དེ་འདྲའི་སྒང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་བཞུགས་ནས། ག་དུས་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཆོས་དེ་འདྲ་མར་གསུངས་ནས། ཨ་ནི་ཕྱོགས་རྣམས་ཐམས་ཅད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱས་ནས། ཨ་ནི་ཕྱོགས་རྣམས་ཐམས་ཅད་དཔེ་བདེ་བ་དང་། ལུས་ལ་ཡང་ཨ་ནི་ཁ་སོ་རེད། ཁ་སོ་བདེ་བ་དང་སེམས་ལ་ཡིན་ན་དགའ་བ་ལ་སོགས་པ་དེ་འདྲ་གང་བར་ཤོག་ཅེས་གསུངས་ཡོད་པ་འདྲ། དཔག་བསམ་ཤིང་གི་སྐྱེད་མོས་ཚལ། སངས་རྒྱས་དང་ནི་སངས་རྒྱས་སྲས། ཆོས་ཉན་སྒྲོགས་པས་གང་བ་ཡི། ཕྱོགས་རྣམས་ཐམས་ཅད་གང་བར་ཤོག་ཟེར་དོན་དག་འདྲ་བོ་འདི་རེད། ཐམས་ཅད་དུ་ཡང་ས་གཞི་དང་། སྲན་མ་ལ་སོགས་མེད་པ་དག། ལག་མཐིལ་ལྟར་མཉམ་བཻ་ཌཱུརྱའི། ཨ་ནི་ག་རེ། རང་བཞིན་ལྗང་བུར་གནས་གྱུར་ཅིག་ཅེས་གསུངས། ད་ང་རང་ཚོ་ག་ཟེར་བ་རེད། ཐམས་ཅད་དུ་ནི་ས་གཞི། ད་ང་རང་ཚོ་གང་དུ་ཅིག་སྐྱེ་ས་གི་ད་ས་ཆ་འབྱོར་བ། ས་ཆ་འདི་ཨ་ནི་ག་རེ། ས་ཆ་འདི་གའི་འདི་ད་ཅིག་ག་ལབ་དགོས་རེད། ངོས་སྙོམས་པོ་མེད་པ། འབར་འབུར་འདྲ་བོ་ཡོད་བསྡད་པ་དེ་ལ་སྲན་མ་ལབ་དགོས་རེད། ད་འདི་འདྲས་མ་ཡིན་པ། འོ། ཐམས་ཅད་དུ་ནི་ས་གཞི་དག། སྲན་མ་ལ་སོགས་མེད་པ་ཟེར་དུས་ཙམ་པ་ལ་ད་འདི་འདྲས་ཀྱི་འབར་འབུར་དེ་ནི་མེད་པ། ཚང་མ་ལག་མཐིལ་ལ་ད་ལག་མཐིལ་ལ་ལག་པའི་མཐིལ་ནང་བཞིན་གྱི་མཉམ་པོ་བྱས། ཨ་ནི་རིན་པོ་ཆེ་ལག་མཐིལ་ལྟར་མཉམ་བཻ་ཌཱུརྱ་གི་ཨ་ནི་ཅིག་གི་རིན་པོ་ཆེ་ལ་སོགས་པ་དེ་འདྲའི་གི་ཨ་ནི་ས་གཞི་དེ་འདྲ་བྱས། ཨ་ནི་འཇམ་པོ་བྱས། ངོས་སྙོམས་པོ་བྱས། དེ་འདྲའི་རང་བཞིན་གྱི་འཇམ་པོ་དེ་འདྲ་ཡོད་དེ་ཡོད། འོ་དེ་འདྲའི་གི་ད་ས་གཞི་དེ་འདྲ་བྱས། འགྱུར་བར་ཤོག་ད་ང་རང་ཚོ་གང་དུ་སྐྱེ་ས་གི་འཛམ་བུ་གླིང་གི་ས་གཞི་དེ་ཚོ་དེ་འདྲའི་འདྲ་བོ་ཆགས་གསུང་གི་མེད་འགྲོ། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་རང་གིས་ལེགས་པའི་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིག་ད་སོ་སོ་གང་དུ་སྐྱེ་ས་གི་ཨ་ནི་ས་ཆ་དེ་ལ་ཡ་བྱང་ཆུབ་སེམས་དཔའ་མང་པོ་ཡོད་པ་དང་། ཨ་ནི་ས་སྟེང་འདིའི་སྒང་ལ་བྱང་ཆུབ་སེམས་དཔའ་ཚོ་གིས་ཆོས་གསུངས་ནས། ད་པའི་སེམས་ཅན་དེ་དག་ཐམས་ཅད་ཨ་ནི་པའི་ཡོན་ཏན་གྱིས་ཕར་བརྒྱན་ནས་བརྒྱན་པར་མཛད་པ་དེ་འདྲ་ཅིག་ཨ་ནི་ཅིག་བྱང་ཆུབ་སེམས་དཔའ་མང་པོ་བཞུགས་ཏེ་ཡོད་པ། ཡོན་ཏན་གྱིས་ཕར་བརྒྱན་བྱས། ཆོས་མར་གསུངས། སེམས་ཅན་མང་པོའི་རྒྱུད་ལ་ཡོན་ཏན་གྱིས་ཕར་ཡོན་ཏན་ད་ག་ལ་ཕུན་སུམ་ཚོགས་པའི་ཡོན་ཏན་འདི་ག་སྐྱེས་བྱས། ཨ་ནི་བརྒྱན་པ་དེ་འདྲ་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། ད་འཁོར་གྱི་དཀྱིལ་འཁོར་ཡོད་དགུར་ཡང་། བྱང་ཆུབ་སེམས་དཔའ་མང་པོ་དག་རང་གིས་ལེགས་པའི་ས་སྟེང་དག་བརྒྱན་པར་མཛད་པས་བཞུགས་གྱུར་ཅིག་ཅེས་གསུངས། དེ་རེད། ད་ལུས་ཅན་ཀུན་གྱི་བྱ་དང་ནི། ཤིང་དང་འོད་ཟེར་ཐམས་ཅད་དང་། ནམ་མཁའ་ལས་ཀྱང་ཆོས་ཀྱི་སྒྲ། རྒྱུན་མི་འཆད་པར་ཐོབ་པར་ཤོག་ད་བྱང་ཆུབ་སེམས་དཔའ་ཚོ་བཞུགས་ཡོད་པ་མ་ཟད། ད་ཅིག་གང་དུ་བཞུགས་ས་གི་ས་ཆ་འདི་གི་ཅིག་བྱ་བྱིའུ་ཡིན་ན་འདྲ་འདུག་ཤིང་གི་སྡོང་པོ་ཡིན་ན་འདྲ་འདུག་ཨ་ནི་ཅིག་ཉི་མའི་འོད་ཟེར་ཡིན་ན་འདྲ་འདུག་ནམ་མཁའ་སྟོང་པ་དེ་ཚོ་ཡིན་ན་འདི་ནས་ཕར་ཆོས་དྲངས་ནས། བྱིའུ་དེ་ཚོ་གིས་སྐད་བརྒྱབ་སྟེ་ཆོས་གནང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཆོས་འདི་ཕར་བསྒྲགས་བསྡད་པ། ཤིང་དེ་ཚོ་ཡིན་ན་ཤིང་གི་ནང་ལ་ཡ་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་སྐོར་ལ་ཡ་ཨ་ནི་ཆོས་སྒྲ་སྒྲོག་བསྡད་ཡ་འདྲ་བོ། ནམ་མཁའ་ནས་འོད་ཟེར་ཤར་འོང་དུས་འོད་ནང་ལོགས་ལ་ཡ་ཨ་ནི་ཅིག་ཆོས་ཀྱི་སྒྲ། དེའི་ནང་ནས་ཀྱང་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་སྒྲ་དེ་འདྲ་གྲགས་བསྡད་པ། ནམ་མཁའ་སྟོང་པ་ནས་ཡང་ཆོས་ཀྱི་སྒྲ་གྲགས་བསྡད་ཡ། འོ་ད་འདི་འདྲ་ཞིག་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། གང་ལྟར་ང་རང་ཚོ་དུས་རྒྱུན་མ་ཆད་པ་བྱས་ནས་ཨ་ནི་ཅིག་གི་ཆོས་ཨམ་ཅོག་ལ་ཐོས་པ་མ་ཟད། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཆོས་དེ་འདྲ་ཐོས་ཐུབ་པ་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། འོ་ད་དེ་འདྲ་འདྲ་བ་ཞིག་རེད། དེ་དག་རྟག་ཏུ་སངས་རྒྱས་དང་། སངས་རྒྱས་སྲས་དང་འཕྲད་གྱུར་ནས། མཆོད་པའི་སྤྲིན་ནི་མཐའ་ཡས་མེད། འགྲོ་བས་བླ་མ་མཆོད་པར་ཤོག་ཟེར། ཨ་ནི་སེམས་ཅན་དེ་དག་ཨ་ནི་དུས་རྟག་ཏུ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕྲད་ཐུབ་ཡ་དང་། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་འཕྲད་པ་མ་ཟད། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་ཡང་ཨ་ནི་མཆོད་པ་ཕུལ་བྱས། མཆོད་པའི་གི་སྤྲིན་མཐའ་ཡས་པ་ཟེར། ད་མཆོད་པའི་སྤྲིན་ཟེར་དུས་མཆོད་པ་མང་པོ་ཕུལ་བ་ལ་མཆོད་པའི་སྤྲིན་ཟེར་བ་ལ་མཐའ་ཡས་པ་བྱས། གང་ལྟར་སེམས་ཅན་དེ་དག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཙམ་མ་ཡིན་པ། ཨ་ནི་སོ་སོ་ལ་ཆོས་གནང་མཁན་གྱི་འགྲོ་བའི་བླ་མ་དེ་དག་ལ་ཡང་མཆོད་པ་ཅིག་བྱུང་བར་ཤོག་ཅེས་གསུངས་ཡོད་པ་འདྲ། ལྷ་ཡང་དུས་སུ་ཆར་འབེབས་ཤིང་། ལོ་ཏོག་ཕུན་སུམ་ཚོགས་པར་ཤོག་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་འཇིག་རྟེན་དག་ཀྱང་ཐར་བར་ཤོག་ཟེར། ཨ་ནི་ང་རང་ཚོ་ད་ལུང་པ་ཁ་ཤས་ལ་ཆར་པ་མ་བབས་པ་དང་དེ་འདྲས་ཀྱི་དཀའ་ངལ་ཡོད་དུས་དེ་འདྲས་མ་ཡིན་པ་བྱས། ཨ་ནི་ལྷ་དེ་ཚོ་ཡིན་ན་དུས་དུས་ལ་ཡང་ཆར་པ་འབབ་ཡ་དང་། ཨ་ནི་ཞིང་ཁ་དང་ལོ་ཏོག་ལ་སོགས་པ་དེ་གའི་དེ་ཕུན་སུམ་ཚོགས་པ་སྐྱེ་ཐུབ་ཡ་དེ་འདྲ་བྱུང་བར་ཤོག་ཟེར། ལུང་པ་དེ་གའི་ཡང་ལུང་པའི་རྒྱལ་པོ་དེ་འདྲ་ཡོད་ར། རྒྱལ་པོ་སྡུག་ཅག་ཡོད་ན་ཡང་ལུང་པ་མ་སྐྱིད་པ་ཆགས་ཀྱི་ར། ད་དེ་རིང་སང་ཉིན་རྒྱལ་པོ་ད་གང་ཡོད་ཀྱི་མ་རེད་དེ། ཡིན་ནའི་ང་རང་ཚོ་ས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 ོ་འགོ་ཁྲིད་ཅིག་ཡོད་ར། ད་ལུང་པ་སོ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 ་འགོ་ཁྲིད། ད་རྒྱ་གར་ཡིན་ན་རྒྱ་གར་གྱི་སྲིད་འཛིན་ཡོད་རེད། ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཡིན་ན་བཙན་བྱོལ་སྒྲིག་འཛུགས་ཀྱི་ད་བཀའ་ཤག་ཡོད་རེད། ད་ནང་བཞིན་ད་བཀའ་བློན། ཨ་ནི་ད་ག་ནང་བཞིན་སྤྱི་འཐུས་ཡོད་རེད། ད་ནང་བཞིན་ཨ་ནི་ག་རེ་ཟེར་སྲིད་སྐྱོང་ཡོད་རེད། ད་འདི་གའི་འདི་ཡག་པོ་མེད་ན་ཨ་ནི་ཚང་མ་ལོ་མ་སྐྱིད་པ་བྱས་ནས་བ་ལ་བསྡད་མཁན་ཚང་མ་མ་སྐྱིད་པ་ཆགས་ནས། ང་ཚོ་མི་མང་གང་ག་མ་སྐྱིད་པ། ཨ་ནི་ཡི་གེ་སྒང་ལ་དྲང་པོ་དྲང་བཞག་མེད་དུས་ཨ་ནི་ཕྱོགས་རིས་ཀྱི་སྐད་ཆ་བཤད་ཡ་དང་འདྲ་མ་འདྲ་མང་པོ་ཡོང་དུས་ཨ་ནི་གང་རང་བཞིན་གྱིས་ཨ་ནི་ག་རེ་ཟེར་དགོས་རེད། མགོ་ནས་མར་བྱས་ནས་ད་མ་སྐྱིད་པ་ཆགས་འགྲོ་གི་རེད་བ། ད་ཁོ་རང་ཚོ་ནང་ལོགས་ད་མ་སྐྱིད་པ་སྐྱིད་པོ་ཅིག་ད་ག་པར་ཡོང་ཡོང་ཡ་ཡོད་མ་རེད། ཆབ་སྲིད་ང་རང་ཚོ་འདུག་སེ་ལྟ་ན་ཆབ་སྲིད་པ་འདི་ཚོ་འདུག་སེ་བྱས་ནས་ཁོ་རང་ཚོ་དཔེ་ཅིག་ག་ལབ་དགོས་རེད། ཅིག་ཐོབ་གོ་ས་ཡོད་བསྡད་པ་ཅིག་སྐྱིད་མདོག་ཁ་པོ་འདྲ་ཞིག་མཐོང་གི་ཡོད་རེད་དེ། དོན་དག་ལ་ཁོ་རང་ཚོ་ལ་སྐྱིད་པ་ད་གང་ཡོད་མ་རེད། ཨ་ནི་ཁོ་རང་ཚོ་མ་སྐྱིད་པའི་སྒང་ལ་ཨ་ནི་བ་ལ་བསྡད་མཁན་ཚང་མ་ལ་མ་སྐྱིད་པ་བཟོ་གི་རེད་བ། ད་དེ་འདྲ་ཡིན་ཙང་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་ཟེར། ད་རྒྱལ་པོ་གནའ་སྔ་མ་གི་རྒྱལ་པོ་ཟེར་ཡ་དེ་ཡག་པོ་མེད་ན་ཨ་ནི་འདིའི་འོག་གི་ལུང་པ་མི་དེ་ཚོ་མྱང་གི་ཡོད་རེད་བ། ད་སྡུག་པོ་ཞེ་པོ་མྱང་གི་རེད། རྒྱལ་པོ་འདི་ནས་རྒྱལ་པོ་གདུག་རྩུབ་ཅན་དེ་འདྲ་བྱུང་བ་ཡིན་ན་ཨ་ནི་ད་ལུང་པའི་མི་གང་ག་མྱང་གི་རེད་བ། བྱས་ཙང་རྒྱལ་པོ་ཆོས་བཞིན། རྒྱ་གར་སྐད་ཆ་ནང་མ་སོང་དྷརྨ་རཱཇ་ཟེར་གི་འདུག་བ། དྷརྨ་རཱཇ་ཟེར་ན་རྒྱལ་པོ་ཨ་ནི་ད་རྒྱལ་པོ་གི་གཙོ་བོ་དེ་སྲིད་སྐྱོང་དགོས་རེད་དེ། ཡིན་ན་སྲིད་སྐྱོང་སྟངས་དེ་ཨ་ནི་ཆོས་ཀྱི་ཆོས་སེམས་ཡོད་པའི་ཐོག་ནས། ཆོས་ཀྱི་བསམ་བློ་དང་ཆོས་ཀྱི་སློབ་སྦྱོང་ཡོད་པའི་ཐོག་ནས་ད་སྲིད་དེ་སྐྱོང་སྟངས་གསུང་གི་འདུག་ད་ང་རང་ཚོ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་གོ་བ་འདྲ་བོ་དེ་དེ་འདྲའི་འདྲ་བོ་ཞིག་ལེན་གྱི་ཡོད་ས་རེད། ཡིན་ནའི་ད་དེ་རིང་སང་ཉིན་ང་ཚོ་ཆོས་སྲིད་ཟུང་འབྲེལ་ལབ་ཡ་དེ་ཡང་གོ་བ་དེ་གཞན་དག་ཅིག་ལེན་འགྲོ་གི་འདུག་གནའ་སྔ་མ་རྒྱ་གར་གྱི་བསམ་བློ་འདྲ་བོ་དེ་དེ་འདྲ་ཡིན་ས་རེད། ད་དེ་རིང་སང་ཉིན་ཆོས་སྲིད་ཟུང་འབྲེལ་ལབ་དུས་ཙམ་པ་ལ། ཡང་གནས་ཚུལ་འདི་ཡང་ཏོག་ཙམ་ཅིག་མི་འདྲ་འདྲ་བོ་ཅིག་གླེང་འགྲོ་གི་འདུག་ད་འདི་ཚོ་ང་དེ་རིང་འདི་ལ་ཞུ་གི་མེད། དེ་གའི་སྐད་ཆ་དེ་གའི་དེ་བཤད་པ་ཡིན་ན་ནི་ཆོག་ཟེར་མི་འདུག་ད་ང་ཚོ་སྐབས་སུ་བབ་པ་དེ་ལ་བཞག་གི། བྱས་ཙང་ང་རང་ཚོ་གི་འགོ་ཁྲིད་ཟེར་ན་ད་དུང་རྒྱལ་པོ་འདི་ཨ་ནི་སྲིད་ཀྱི་སྐྱོང་མཁན་ཡིན་ན་ཡང་ཨ་ནི་ཆོས་ཀྱི་བསམ་བློ་ཡོད་པ། ཨ་ནི་ཆོས་ཀྱི་སློབ་སྦྱོང་ཡོད་པ། ད་དེ་འདྲས་ཅིག་གི་ཡོད་ན་ཨ་ནི་ཅིག་འཇིག་རྟེན་པ་ཚང་མ་སྐྱིད་པོ་ཡོང་གི་ཡོད་པ་ཡིན་ཙང་རྒྱལ་པོ་ཆོས་བཞིན་བྱེད་གྱུར་ཅིག་ད་རྒྱལ་པོ་གི་ཁྲིམས་བཅད་ཡིན་ན་ད་རྒྱལ་པོ་གི་ལས་ཀ་ག་རེ་བྱེད་ཀྱི་ཡིན་ན་ཆོས་དང་མཐུན་པ་ཅིག་བྱེད་ཐུབ་ཡ་ན། ཨ་ནི་འཇིག་རྟེན་རྒྱལ་པོའི་འོག་ལ་ཡ་ད་འཁོར་འཇིག་རྟེན་པ་འདི་གའི་དེ་ཡིན་ན་ཡང་ཨ་ནི་ཅིག་གི་ག་ལབ་རེད། ཅིག་ལུས་དང་སེམས། ལུས་ཡིན་ན་ཡང་བདེ་བ་དང་སེམས་ཡིན་ན་དགའ་བ་ལ་སོགས་པ་དེ་འདྲའི་སྐྱེས་བྱས་ཨ་ནི་དར་བར་ཤོག་ཅེས་གསུངས། ད་རྒྱལ་པོ་གི་བདེ་སྐྱིད་ཀྱི་ཕ་ལུང་པ་འདི་ག་ད་བདེ་སྐྱིད་ཀྱི་ཕ་དར་ཐུབ་པ་བྱུང་བར་ཤོག་ཅེས་གསུངས་པ་འདྲ། དེ་འདྲའི་འདྲ་བོ་ཅིག་རེད་ཤག་ད་སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེ་སེམས་དང་ལྡན་གྱུར་ཅིག་ཟེར། ད་མི་ནད་པ་སྙིང་རྗེ། དམིགས་བསལ་གྱི་ནད་པ་ད་དེ་འདྲའི་རིགས་མང་པོ་ཡོད་རེད་བ། ད་དེ་ཚོ་ད་སྨན་ག་ཚོད་ཟ་ན་ཡང་ཁ་ཤས་སྙིང་རྗེ་སྨན་ཟ་ན་ཡང་སྨན་གྱིས་མ་ཕན་མཁན་དེ་འདྲ་འདུག་བ། འོ་ད་དེ་ཚོ་ཅིག་གི་སྨན་རྣམས་མཐུ་དང་ལྡན་པ་བྱུང་བ། སྨན་གྱིས་འཕྲོད་ཐུབ་ཡ། སྨན་གྱིས་ན་ཚ་མེད་པ་བཟོ་ཐུབ་ཡ་དེ་འདྲ་ཅིག་བྱུང་བར་ཤོག་ཅེས་གསུངས་ཡོད་པ། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ད་ཁ་ཤས་ཡང་སྙིང་རྗེ་སྨན་ཟ་མི་དགོས་བྱས་དེ་རིང་སང་ཉིན་ཕུ་རྒྱག་ཡ་སོགས་སྔགས་དེ་འདྲ་བགྲངས་ནས་ཕུ་རྒྱག་ཡ་ལ་སོགས་པ་བཟླས་པ་དེ་འདྲ་བསགས་བྱས་དེ་འདྲ་བྱེད་ཡ་གི་ད་སྙིང་རྗེ་མི་ཁ་ཤས་ལ་ཕན་གྱི་འདུག་བ། དེ་འདྲ་ཅིག་བླ་མ་རྩ་ཆེན་པོ་དང་དེ་འདྲ་གི་ཕུ་བརྒྱབ་ནས་ཨ་ནི་ཅིག་མིག་དྲག་སོང་ཟེར་ཡ་དང་ཨམ་ཅོག་གོ་ཡ་སོང་ཟེར་ཡ་འདྲ་བོ་ད་ན་ཚ་དྲག་སོང་ཟེར་ཡ་དེ་འདྲ་མང་པོ་ཡོང་གི་ར། འོ་ད་དེ་ཚོ་གི་ཕུ་བསྐྱོན་པ་ཡིན་ན་ད་དུང་ག་རེ་ཡིན་ན་ཅིག་གསང་སྔགས་ཀྱི་དེ་འདྲའི་སྔགས་དེ་འདྲ་བསགས་ནས་ནི་མ་འགྲུབ་གི་ད་དེ་འདྲའི་ག་རེ་བྱེད་ཡིན་ན་དེ་ཚོ་ཅིག་གི་བྱས་པ་ནང་བཞིན་ཨ་ནི་ཅིག་ག་ལ་ཕར་ཕྱོགས་དེ་ལ་ཕན་པ་བྱུང་བ་ཞིག་འོ་དེ་འདྲ་ཅིག་གྲུབ་ཐུབ་པ་བྱུང་བར་ཤོག་ཅེས་གསུང་གི་ཡོད་པ་འདྲ། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ད་དེ་རིང་སང་ཉིན་ཞབས་བརྟན་བྱས་ནས་མི་ནད་པ་ལ་ཡ་ཅིག་སྨན་ག་ལ་ཅིག་ན་ཚ་དྲག་ཡ་གི་ཐབས་ཤེས་བྱེད་ཡ་འདྲ་བོ་དེ་འདྲ་ད། ཡང་དེ་རིང་སང་ཉིན་ང་ཚོ་མང་པོ་ཅིག་ཡོད་ར། ད་ཐབས་ལམ་གནའ་སྔ་མོའི་གི་ད་ཐབས་ལམ་དེ་འདྲ་གཏོར་བཅོས་ཟེར་བ་ར་ད་དེ་འདྲའི་རིགས་བྱས་མང་པོ་ཡོད་ཙང་དེ་ཚོ་ད་ཚང་མ་ལམ་འགྲོ་རྒྱུ་ཡོང་ཡ་ཅིག་ད་གསུང་གི་ཡོད་པ་འདྲ། སྨན་རྣམས་མཐུ་དང་ལྡན་པ་དང་། གསང་སྔགས་བཟླས་བརྗོད་འགྲུབ་པར་ཤོག་ཟེར། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེ་སེམས་དང་ལྡན་གྱུར་ཅིག་ཟེར། ད་མཁའ་འགྲོ་དང་སྲིན་པོ། མཁའ་འགྲོ་ལབ་ཡ་དེ་ཇི་ལྟར་སྔོན་མ་ཡིན་ན་ང་ཚོ་སྤུ་གུ་སྒང་ལ་མཁའ་འགྲོ་ལབ་ཡ་དེ་ཡག་པོ་འདྲ་བོ་ཡིན་ཤག་བྱས་ནས་མཁའ་འགྲོ་མ་ཟ་བྱེད་ར། ཅིག་བུད་མེད་མཁའ་འགྲོ་མ་ཟེར་དུས་ཅིག་ཡག་པོ་འདྲ་བོ་ཅིག་ཡིན་ཤག་ཤག་འདྲ་བོ་ཅིག་བརྩི་གི་ཡོད་དེ། ད་འདི་ང་ཚོའི་དཔེ་ཆ་ནང་ལོགས་ལ་ཡ་འདུག་ལྟ་འོང་དུས་ཙམ་པ་ལ་ཡ་མཁའ་འགྲོ་ལ་ཡ་མི་ལ་གནོད་པ་སྐྱེལ་བསྡད་མཁན་དེ་འདྲ་ཡོད་ས་རེད་བ། ལྷ་མོ་དེ་འདྲ་སྡུག་ཅག་དེ་འདྲ་ཡོད་ཡོད་ས་རེད་བ། མཁའ་འགྲོ་སྲིན་པོ་ལ་སོགས་པ། ད་འདི་གའི་གནོད་པ་བྱེད་མཁན་གྱི་གནོད་སེམས་འདི་གའི་དེ་ཕར་མེད་པ་ཆགས་ནས་སྙིང་རྗེ་གི་སེམས་དང་ལྡན་པ་བྱུང་བར་ཤོག་སེམས་ཅན་དེ་ག་ལ་སེམས་ཅན་ཚང་མ་ལ་ཡ་ཕན་པ་བྱེད་མཁན་ཅིག་བྱུང་བར་ཤོག་ཅེས་གསུང་གི་ཡོད་པ་འདྲ། མཁའ་འགྲོ་སྲིན་པོ་ལ་སོགས་པ། སྙིང་རྗེ་སེམས་དང་ལྡན་གྱུར་ཅིག་ཟེར། སེམས་ཅན་འགའ་ཡང་སྡུག་མ་གྱུར། འཇིགས་དང་བརྙས་པ་མ་གྱུར་ཅིག་འགའ་ཡང་ཡིད་མི་བདེ་མ་གྱུར། ད་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་སེམས་ཅན་འགའ་ཡང་ཟེར་ན་སུ་འདྲ་ཅིག་ཡིན་པ་ཡིན་ན་སྡུག་པར་མ་གྱུར་བ། གང་ལྟར་སྡུག་བསྔལ་མ་བྱུང་བ། ལུས་ལ་སྡུག་བསྔལ་མ་བྱུང་བ་མ་ཟད་སེམས་ནང་ལ་འཇིགས་སྣང་མ་བྱུང་ཡ་ད། ད་ག་ནང་བཞིན་བརྙས་བཅོས། བརྙས་པ་ཟེར་ཡ་བརྙས་བཅོས་མི་ཚོ་གིས་ང་ཚོ་གཅིག་གཅིག་མཐོང་ཆུང་བྱེད་ཡ། བརྙས་བཅོས་བྱེད་ཡ་ལ་སོགས་པ་དེ་འདྲ་མ་ཡོང་བ་ཤོག་བྱས་ནས་སྨོན་ལམ་བསྐྱོན་པར། འགའ་ཡང་ཡིད་མི་བདེ་མ་གྱུར། ད་གང་ལྟར་སེམས་ཅན་སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ཡིད་མ་བདེ་བ་དེ་འདྲ་མ་བྱུང་བ་ཤོག་ཅེས་གསུངས་ཡོད་པ་འདྲ། འོ་ད་དེ་འདྲ་འདྲ་བོ་ཅིག་རེད། ད་དེ་རིང་ངས་མཚམས་འདྲ་བོ་དེ་དེ་ལ་བཞག་དགོས་རེད་བ། ད་འདི་ནས་མར་ཡང་གཙོ་བོ་དགེ་འདུན་པ་ཚོ་གི་ཆེད་དུ་ལ་ཡང་བསྔོ་བ་རེད་ད། ད་དགེ་འདུན་པ་ཆེད་དུ་དང་ད་བཙུན་མ་གི་ཆེད་དུ་བསྔོ་བ་ཡིན་པ་ཡིན་ཙང་འདི་ང་ཚོ་རྗེས་མ་གི་ཨ་ནི་ག་ལབ་རེད། བརྙན་ཐུང་ཟེར་བ་རེད། ད་དེའི་ནང་ཞུས་ན་དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་བཞག་ན་ཡག་མེད་འགྲོ་བསམ་གི་འདུག་འོ་ད་འདི་འདྲ་འདྲ་བོ་ཞིག་གང་ལྟར་ང་ཞུ་བ་པོ་གིས་ཞུས་མ་ཤེས་ན་ཡང་ཨ་ནི་གསན་པ་པོ་རྣམས་ཀྱིས་ཨ་ནི་གསན་བཞིན་པ་ཅིག་གནང་བྱས་གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།